ཚང་མ་ལ་ཡང་བསྐྱར་མཇལ་བ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ར་ཝ་ན་ལ་ཉི་མ་མཐའ་མ་དེ་རེད་ཟེར། ང་ཚོ་དེ་རིང་བུ་ཏ་པག་ལ་ཅིག་འཁྱམ་ག་འགྲོ་བསམ་སོང་། ཨ་ནི་བུ་ཏ་པག་སྤྱི་བཏང་ནས་ང་ཚོ་ཐག་ཉེ་བོ་རེད། ནས་ད་ང་ཚོ་དེ་རིང་ཉི་མ་མཐའ་མ་དེ་ལ་འགྲོ་ཡ་ཕྱིན་པ། ཨ་ནི་ཁྱེད་རང་ཚོ་སྟོན་གྱི་སྟོན་གྱི་བྱེད་གོ་ལྟ་ཡི་ལྟ་ཡི་བྱས། ལགས་སོ། ད་ང་ཚོ་བུ་ཏ་པག་ལ་སླེབས། བུ་ཏ་པག་གནམ་གཤིས་དེ་སྨུག་པོ་གང་དེ་ཤི་ད། ཁོ་རང་ངེད་ལ་འགྲོ་དེ་ཤག་དེ་ལ་ཏ་ཐཱ་ག་ཏ་འཚལ། དེའི་ཊི་ཀེ་ཊི་གཏོང་དགོས་ཟེར། Opening time. ཨ་ལེ་ཆུ་ཚོད་9་ནས་6་བར་དུ། ཨོ། དེ། Opening time འདི་ལྟ་དེ། དེ་ཆུ་ཚོད་9་ཁྲིད་ད་དེ་ལྟ་ད། From 2, to and from ལ་ག་ལ་བར། Okay. དེ་ཆུ་ཚོད་6་བར་དུ། Okay. ཨ་ལེ་ཊི་ཀེ་ཊི་མི་གཅིག་ལ་སྒོར་མོ་84། ཊི་ཀེ་ཊི་ཏོག་ཙམ་ཤོག་ད་ང་ཚོ་འགྲོ། དེ་བ་ཚོ་དེར་ད། ནང་ལ་ལ་ཚེར། ངའི་མོ་ཊ་དེ་བཏང་ཡོད་རེད་བསམ་སོང་། སྤུ་གུ་ཆུང་ཆུང་ལ་རེད་ཤག་སྒོར་མོ་100་རེད་ཤག For kids རེད་དེ། Kids ride just at rupees 100. དེ། སངས་རྒྱས་བཅོམ་ལྡན་འདས། Please help to maintain the སྐྱིད་མདོག་དེ་དང་། ཆེན་པོ་འདུག་ར་ནང་ལོགས་འཛུལ་ན་ཡང་། ནང་ལོགས་དེ་དེ་འདུག་དེ་ཝ་ཤི་རུམ་འདུག་ར། ཟ་ས་མང་པོ་འདུག་ད་ཡིན་འདི་ལ་རྔན་པ་ཟ་ཡ་དང་། ཅ་ལག་བཙོང་ས་འདུག་ཕར་དུ་ཕར་ཅིག་བསྟན་ནས། མང་པོ་ཞིག་ཁྱེད་ཚན་པས། ཁྱེད་དེ་སྙིང་རྗེ་མོ་ཚོང་བ་སྙིང་རྗེ་དྲག་ཡ་ཟེར། སྙིང་རྗེ་ལ། གནམ་གཤིས་ཡག་པོ་དང་སྟེ། དྲག་གོ། ཁྱེད་རང་སྒོམ་རྒྱག་ས་འདི་པོ་རེད། ཚུར་མ་ཚོར། སྙིང་རྗེ་མོ་དེ་ཚུར་ད་ད། ཤོག་མ། ཁྱོད་འགྲོ་ལ་ཡང་ང་ཞིག་འདུག་ཡ་ང་ཚོ་ཊ་ནལ་ནས་མར་ཐོན་སོང་ད། དེ་རེད་ཅི་ཟེར་འདུག་འདུག་ཕྱིན་འགྲོ་ཡ་ད། ཆར་པ་བཏང་སོང་ད། ཆར་པ་བཏང་སོང་། དྲག་པོ་ཞིག་འདུག་ན་ཚིག་བྲལ་ད། ད་ངེད་རང་འདི་ཞིག་དག་སྟེ། སྐུ་འདྲ་ཞིག་དང་། སྐུ་འདྲ་དེ་ང་དང་དེ་འདྲ་འཚལ་འགྲོ་ཞིག་མི་འདྲ། ད་ལྟ་ག་ད་འཚལ་འགྲོ་ཞིག་དང་། བུ་ཏ་པག་ལ། 2006་ནས་13་བར་དུ་ནི་ཁོང་ཚོ་གིས་རྒྱག་བཞག་ཡོད། 2013་གྱི་དེ་སྤྱི་ཟླ་3་པའི་ཉིན་25་ལ་ཡ་སྐུ་མདུན་གྱི་དེ་ལས་དེ་ཁ་སང་དབུ་འབྱེད་མཛད་སྒོ་ལ་སྐུ་མདུན་ཕེབས་བཞག་ཡོད། ད་དེ་གི་ཅིག་མཐོ་ཚད་ཞིག་མ་རེད། ཕུཊ་ནང་བརྩིས་ན་འདི་གི་སྟོན་པའི་གི་ཅིག་སྐུ་ཞིག་འདུག་ཧོ་དེ་མཐོ་ཚད་དེ་ཕུཊ་ནང་བརྩིས་ན་130་རུ་ཞིག་འདུག་བསམ་སོང་། མི་ཊར་ནང་བརྩིས་ན་40་རུ་ཞིག་ཡོད་པ་རེད་ཤག་འདི་མང་ཆེ་ཡང་ཟངས་ཀྱི་བཟོ་རྒྱུ་རེད། ཟངས་ཀྱི་ནི་60་ཊོན་ཟེར་ར། 60་ཊོན་ཟེར་འདི་དེ་གི་བཟོས་རེད་ལ། ཊོན་60་གི་དེ་གི་ཟངས་ཀྱི་བཟོ་རྒྱུ་རེད་ས་ཁ་སང་། དེ་དོན་ལོས་བྱས་ཁུ་ཏོ་ཁོ་རང་ཚོ་གི་ལས་བྱེད་པ་ཡིན་ན་ད་དེ་གཙོ་བོ་ཆེ་ཤོས་དེ་དེ་ཀྱང་ཁོ་རང་ཚོའི་སི་ཀིམ་གཞུང་གི་ཡོད་ར། དང་ནི་ནང་ལོགས་ལ་སྐུ་རྟེན་དེ་ཚོ་བྲིས་དང་འདི་ཚང་མ་ནི་རང་ལ་མོ་ནེ་སི་ཊི་རི་དང་མོ་ནེ་སི་ཊི་རི་འགྲམ་དུ་ལ་ཁོ་ཚོ་དགོན་པ་རུ་མང་པོ་འདུག་ཨ། ཁོ་ཚོ་གི་དེ་བྱེད་རྒྱུ་རེད། མོ་དེ་རེད། ད་ཁོ་རང་ཚོ་གི་སི་ཀིམ་ག་ཅིག་ཡོད་ནི་ཊུ་རི་སི་ཊི་ག་ཅིག་སི་པོཊ་རོ་ཟེར། ད་རང་རེད་ཤག་ཁོ་རང་ཚོ་གི་ཅིག་འོ་དེ་འདྲ་རེད། ཨ་ནི་འདི་ཚོ་ཊུ་རི་སི་ཊི་མང་པོ་ཞེ་པོ་ཞིག་འདུག་དེ་གི་ག་འདྲ་ཅན་འདི་ར། དཔེ་གཙང་མ་ཐིག་རེད་ནི། དེ་གི་ གནམ་གཤིས། མ་ཧཱ་ཏྨ་གྷན་དྷི་ཇི་གི་ཅིག་འཁྲུངས་སྐར་ཡིན་པའི་ཙམ་པ་ལ། ཁོང་ཚོ་འཁྲུངས་སྐར་དང་དེ་ལ་ཡིན་ཟེར་ར། ཚང་མ་གོང་མའི་ཚང་གོང་ཟེར་ར་ནི་རྒྱ་གར་གཞུང་གོང་ཟེར་ར་ལི། ཨ་དེ་ཨ་ཡ། དེ་ཤུག་པ་རེད་ག་རེ་རེད། ཤུག་པ་མ་རེད། མ་རེད་མ་རེད། ཚེར་མ་ཅན། འདི་ཚེར་མ་ཡོད་རེད། ཚེར་མ་འདི་ར། དེ་ཤུག་པ་རེད་རེད། ཤུག་པ་མ་རེད་མ་ལྟ། Judge nothing, you will, judge nothing, you will be happy. Forgive everything, you will be happier. Love everything, you will be happy. དེ་མེ་ཏོག་སྐད་གྲགས་ཞེ་པོ་རེད་པས། མེ་ཏོག་དེ། མེ་ཏོག་ཨུ་དུམ་བ་ར་ལ། ཨུ་དུམ་བ་ར། མ་རེད་མ། སྐད་འདྲ་ག་རེ་རེད། འདི་མ་འདི་སྟེ་ཤི་བ། འདི་ཕ་ཤི་བ་མན་དིར་རེད་ཤག་ཐོག་མ་ཡར་འགྲོ་གི། ཤི་བ་མན་དིར་རེད་དེ། ཤི་བ་མན་དིར་ང་ཚོ་ཧ་ཅང་རེད། ང་ཚོ་ཧིན་དུ་ཆགས་ཡོད་ད། ལོ་ལོ་མ་ལོ། This is Laura. If you truly love yourself, you could never hurt another. Museum. སྙིང་རྗེ་མོ་དེ་འདུག་ཡ། ཆོ། ཐག་རིང་འདྲ་ཞིག་མིའུ་ཛིམ་ག་པར་འདུག་ཨོ་མིའུ་ཛིམ་ནང་འགྲོ། ཕོ་ཊོ་པར་རྒྱབ་ཆོག་མེད་ཁྲིམས་དང་། ཡ་དེ་འདི་ནང་ལ་ར་མིའུ་ཛིམ་ཞིག Photo galleries. Museum. ཐོག་ནས་འགྲོ་ཡ་མ་ར། And it is there. If anyone knows the name of any of the item, please let us know. Thank you. ཅ་ལག་མིང་ག་རེ་སྐད་ཆ་དྲིས་དང་། ཅ་ལག་མིང་དེ་བྲིས་འདུག་ཨ་ནི། བྲིས་འདུག་ཨ་ནི་ཁ་གོ་ན་ལ། ཨ་ལ་ཧ་མ་གོ་ཡིན་ཚུལ་ལ་ཡིན་ཟེར། མིང་མེད་རྒྱུ་ཡིན་ཚུལ་ལ། I think so. འདི་ཤིང་ཏོག་མ་ཡ་ཤིང་ཡོད། དེ་གླང་པོ་འོ་ལ་བྱས་ཏེ། གླང་པོ་བྱས། དེ་ཤིང་ཏོག་ས་དེ་བྱས། དེ་ལག་པ་དེ་ཞིང་པ་གི་ཇུས་ས། རེ་ཌི་ཡོ་མ་རེད། ཚེ་ཉི་མ་ཉི་མ། ད་ལིང་། དེ་ད་ལིང་ད་ཡང་བ་ཡི་ལ་ཁྱེར་ས། དེ་ང་འདི་དེ་ང་ཡོད་འགྲོ། Do not touch ལ་དེ། ལག་པ་འཆང་ཆོག་མི་འདུག་ཊེ་ལི་ཕོན། དེ་ཊེ་ལི་ཕོན། ཨ་ལེ་ད། དེ་ང་འདི་ལ་ཞིག་ཁ་སང་སའུན་བོག་སི། དེ་མིང་མེད་རྒྱུ་དེ་ཚོ་ལ་འདི་ལ་ཡིན་ཟེར་ར། མིང་དེ་ཚོ་ཤེས། འདི་བ་དེ་ག་རེད། འདི་རྔ་རྡུང་ཡ་མ་རེད། རྔ་མ་ཟེར་དེ་ཧ། འདི་ག་རེད། འདི་ངོ་མ་ཁོ་རང་ཚོ་ད། ཨེ་རོ་རེད། འདི་རེད། འདི་ད་དང་ད་ད་གི། འདི་ཏེ་འདི་རླུང་ཏི་ར། འདི་རླུང་འདི་ར། འོ་དེ་ཡང་ག་རེད། བོ། མདའ་རེད་མདའ། མདའ་ནུ། ཤུ་ཤུ་ཤུ། ཌམ་རུ་འདུག་མདའ་རུ། མདའ་རུ། ག་རེ་དེ། འདི་རྒྱ་མི་པིག་ཅར་འགྲོ་ན་དུང་གི་ལག་འདི་མ་རེད། ཅང་མ་རེད། འདི་རྒྱ་མི་པིག་ཅར་ན་ནང་དང་སོང་སི་འདི་ཐང་མ་དུང་སི་ཞིག་དང་དེ་འགྲོ་ཞིག་དང་མ་དེ། ད་ཅང་མ་ད་ཅང་མ་ཆུང་ང་ལ། འདི་སློབ་མ། ད་ལེ་པོ་ལེ་པོ་ལེ་པོ་ཚང་མ་ལེ་པོ་ཞིག་ཨེ་མ་མ་ལེ་པོ། དེ། བ་ཊར་ཅན། ཁར་ཇི། ཐི་ཀི། དེ་དེ་ངོ་མ་ང་བྱ་སོ་ས། བོད་ཇ། ཡ་སྡོང་མོ། སྡོང་མོ་ལ་ད། སྡོང་མོ། ད་དེ་ག་རེ་ཡིན། ལག་པ་མ་འཆང་ལ། དེ་འདི་འདི་རེད། མུ་སལ། འདི་འདི་ཡིན་ན་ག་རེ། གོ་གོ་འདུག་རྩམ་པ། གོ་གོ་འདུག་མེད། གོ་གོ་རྩམ་པ་རྩམ་པ་འདི་ལ་ཧ་གོ་འདུག་ ས་ཤུ་ར། ས་ཤུ་བ་རེད། ཞུ་མར། ཁ་ཞུ་མར་ལ་ཡིན་ར་འོང་། ཞུ་མར། ཞུ་མར། འདི་གེ་སི་ར། ས་ཤུ་འདི་ར། གློག་ཤུ་གློག་ཁ་འདི་ཀྲོ་ཤི་ལ་ཁ་ར་རེད། ཀྲོ་ཤི། ཀྲོ་ཤི་ཀྲོ་ཤི། གློག་ཤུ། གློག་ཤུ་ར་ནི། འདི་བེམ་བོ་གི་ཟེར་གི་ཤི་ཏེ་བེམ་བོ་རེན། ཨ་ལེ་ད་གོ་ལ་འདི། ངའི་འདི་སུམ་ཅུ་ས། འདི་བོ་ཅོ་གི་ས། ཅོ་གི་ས། ཙུང་འདི། འདི་མ་ངའི་འཁོར་ལོ། འདི་མ་ནི་འཁོར་ལོ་རེད་ཤི། འདི་བེམ་བོ་ག་ཅི་ཆ་པ་ག་ས། འཁོར་ག་རེད། འདི་ཟན་གང་ད་རེད་ཤི། ཟན་རེད་ད། ངོ་མ་ངོ་མ་མ་ཤེས། ང་ཚོ་བོད་པ་འདི་འདུག་ཨ། ང་ཡོད་སྲིད་ད། ཡོད་སྲིད། བོད་པ་ཁ་ཤས་ཀྲང་ཀ་འདོད་ད་ཡིན། རྒྱ་གར་ཀྲང་ཀ་ཏན་ཉན་དེ། དེ་ནེ་པ་ལི། ནེ་པ་ལི་རེད་ཤི། ནེ་པ་ལི། རྒྱ་གར་རྒྱ་གར་ཁོང་ཁོང་ཨ། རྒྱ་གར་རེད། དེ་རྒྱ་གར་རེད་ཤི། རྒྱ་གར་ཁོང་རྒྱ་གར་རྙིང་མ་རེད་ཤི། དེ་ནེ་པ་ལི་རེད། ནེ་པ་ལི་རེད། དེ་ནེ་པ་ལི་རེད། དེ་ནེ་པ་ལི་རེད། ད་ནེ་པ་ལི་རེད་ཤི་དེ། ད་དེ་འགྲུབ་དགོས་ཤི་དེ། དངུལ་ཀྲམ་100། དངུལ་ཀྲམ་20། འགྲུབ་དགོས་ཤི་རང་ཅག་འདི་དང་ཚང་མ། འགྲུབ་དགོས་ཤི། དེ་ཌོ་ལར། ཌོ་ལར། 50 ཌོ་ལར། སིང་ག་པུར་ག་ཅིག་སིང་ག་པུར་རེད། དེ་རྒྱ་མི་མ་རེད། བའོ་རྒྱ་མི་རེད་དེ། དེ་ག་རེ་ཤག་གོ་ཝེད་ནམ་ག་ཅིག་ཤག་ཝེད་ནམ། ཁོ་མོ་ཡིན། ཁྲི་གཉིས་འབུམ་གཉིས། མ་རེད་ཡ། གཅིག་བཅུ་བརྒྱ་སྟོང་ཁྲི་གཉིས་རེད། ཁྲི་གཉིས་རེད། སྟོང་ཁྲི་གཉིས་རེད་པས། ཁྲི་གཉིས་ག་ཚོད་དུ་འབུམ་གཉིས་འདུག་འདུག་ན། ནོ་ཁྲི་རེད། དེ་ད་གཅིག་བཅུ་སྟོང་གཅིག་ལ་ག་རེ། སྟོང་ཁྲི་ཁྲི་ར་རེད། ད་འདི་གང་ལ་ག་རེ་དང་། འདི་ཆ་ཚང་འདི་རེད་ཤག་འབྲུག་པ་འདི་རེད་ཤག་བོད་པ་ཞིག་བཙལ་མི་འདུག་དེ་ཡང་ནེ་པ་ལི་ནེ་པ་ལི་འདི་གཡག་བཞག་ཅིག་དང་། ནེ་པ་ལི་གཡག་ག་ཅིག་བཞག་དེ་ག་འདི་ཅི། ནེ་པ་ལི་གཡག་མེད། ནེ་པ་ལི་ཀོང་ཀོང་། དེ་ག་རེ་བཞག་མགོ་སྐྱོད་རོ་ཅན་མི། ཅི་མི་འདུག་ཨ་ནི་དེ། ཕོ་བ་ཡང་ཏི། ཡང་ཧི། ཕོ་བ་ཡང་ཧི་པུ་ཏི་ལི་འབྲུག་འབྲུག་པོ་འཕྲིན་ལས་རིམ་པ། དངོས་གྲུབ་ཆེན་པོ་ཞེས་སོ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 ། པོ་ཡ་ཕམ་པོ་རྒྱ་ཞིག་རྒྱ་ལོ། ང་ཚོ་ཞང་དུས་བཟང་། དེ་ཤ་དེ། Traditional handicraft use of project project. ཡང་མ་ག་འདྲ་ཞང་དུ་དེ། Construction. Construction. 2006་ནས་ཀྱི་13་བར་དུ་ལོ་ག་ཚོད་འགོར་ད་དྲུག་13་ནས་ལོ་ལྔ་ཙམ་ལ་འགོར་ད། ལོ་ལྔ་ཙམ་ཁ་ཚེ་དྲུག་བདུན་བརྒྱད་དགུ་10 11 12 13་ལོ་བརྒྱད་འགོར་ཞིག་འདི། Construction. Pure sound. Pure sound sound. ལྔ་བའི་དེ་ནི་གསུམ་པའི་གི་ཏ་རིག་མང་ཞིག་གི་ཏ་རིག་གཙང་མ་རེད་ད། 2013་གི་ར། དེ་དུས་སྐུ་མདུན་ཕེབས་དང་། དེ་ཤང་ཚ་སུ་ཡིན་ས་རེད། ཤང་ཚ་འདི་ནི་དབུ་འབྱེད་མཛད་སྒོ་ལ་སྐུ་མདུན་ཕེབས་དང་། དུ་ས་རྒྱ་སི་ཡོང་ཤག་དེ་ཁོང་ཚོ་གི་ཧོལ་རུ་ཞུ་ཤི། ཚོགས་པ་ཚོགས་ས་ཚོགས་ཚོགས་ས། ཨ་ཅིག་ཡིན་ན་ཧ་ཡིན་ན། ཧོལ་ཞིག་རེད་དེ། ཧོལ་ཆེན་པོ་ཐུག་ཨ། ཡ་ནི་དེ་ནི་མ་ད་ན་འདུག་ཟེར། ནི་ནི་ཡ། ཁོ་ཁང་ཁ་པར་ལ་བི་ཛི་རེད་ཤག་འདི་ནི་ཁ་པར་ལ་བི་ཛི་རེད་ཁོ་ར་ཡ། འདི་ཁྱོད་རེད་ནི། འདི་ཞིག་གུ་གལ་ལ་འདི་པར་འདི་རྒྱ་དང་ནི་འདི་ཞིག་རེད་སར་ཆི་ད། ཡ་ད་འདུག་ཟིན། སྐོར་ར་ཅིག་འདི་ནི་མ་ཡི་འགྲོ་ས་འདུག་མ་གི་བ་ནི་གླིང་སྐོར་བྱེད་ས་འདུག་ཨ་ནི། གླིང་སྐོར་སྐོར་ས་འདུག་ཨ་མ། འདི་ཐོག་ནས་འགྲོ་གས། བ་ལ་ཆུ་བཏང་དེ། གཙང་མ་བཟོས་དེ་ཟེར་ར། གཙང་མ་ཡག་པོ་བཟོས། ཨའོ། ཚོ་ཧར་འགྲོ་དུས། གནམ་གཤིས་སྨུག་པོ་ཁེངས་ཤག་པ། ཚང་མ་ཡོད་ཟེར་དུ་ཞིང་ཆ། ཡ་ཚ་སྟ་ལོ་ཁྲི་དེ། ལ། One, two, three.